བོད་ཀྱི་མཁས་པའི་ཁ་དཔེ་ལ། གཏེར་སྟོན་རེ་ལ་ཡི་གེ་རེ་ཞེས་པའི་དཔེ་ལྟར། རྙིང་མའམ་བོན་པོ་གང་ཞིག་གིས་དཔེ་ཆ་གཏེར་ལ་སྦས་དུས། དཔེ་ཆ་དེ་གསང་བ་གཞན་གྱིས་མི་ཤེས་པའི་ཆེད་དུ། རང་གི་ཡི་གེ་ཞིག་གསར་གཏོད་བྱས་ནས་དེར་བྲིས་ཏེ་གཏེར་ལ་སྦས་ཤིང་། ཡི་གེ་དེ་རང་གི་སློབ་མའམ་ཡང་ན་བུ་ཕྲུག་ལ་གསང་བའི་ཁྲིད་དེ། གཏེར་འདོན་རག་བར་དུ་རྒྱུན་ཆད་དུ་མི་འཇུག་ལ། ལ་ལ་དག་སྣང་གི་བརྒྱུད་པ་རེད། ནམ་ཞིག་གཏེར་དེ་བཏོན་ནས་ཡི་གེ་དེ་ལ་དབུ་ཅན་ནམ་དབུ་མེད་དུ་ཕབ་སྟེ། དེ་ནས་བཟུང་ཡི་གེ་དེ་མཁོ་མེད་དུ་གྱུར་པ་རེད། དེ་བས་གཏེར་ཡིག་གི་ཡིག་གཟུགས་མི་འདྲ་བ་མང་པོ་ཞིག་འབྱུང་དོན་ཡང་དེ་ལ་ཐུག་ཡོད། འོན་ཀྱང་ཡོད་ཚད་གཏེར་ཡིག་མ་ཡིན་ཏེ། རིན་སྤུངས་ཡིག་གསར་སོགས་མང་པོ་ཞིག་བོད་ཡིག་མཛེས་རྩལ་དུ་བསྒྱུར་བའི་བྱུང་བ་ཡིན། དེ་བས་མང་པོ་ཞིག་གིས་གཏེར་ཡིག་གི་ཡིག་གཟུགས་དེ་བོད་ཀྱི་ཡིག་རྙིང་ཞིག་ཡིན་ཞེས་འོལ་ཚོད་བྱེད་ཀྱིན་ཡོད་པ་དང་། ལ་ལས་དེ་བས་ཀྱང་ཐལ་དྲགས་ནས་ཐོན་མིའི་སྔོན་གྱི་ཡིག་རྙིང་ཡིན་ཞེས་ཁ་ཚོན་གཅོད་བཞིན་ཡོད་པ་རེད། དེའི་རྒྱུ་མཚན་ཡང་ཐོན་མིའི་སྔོན་ན་ཡི་གེ་ཡོད་ན་བོད་ཀྱི་ཡི་གེ་རྒྱུན་རིང་བ་ལ་ཕན་ཞིང་གཞན་གྱི་ལོ་རྒྱུས་ཀྱི་རྗེས་ཆོད་ཅེས་ལ་རྒྱ་ཡིན་ཁུལ་གྱིས་བདག་ལ་ཡང་ལྐོག་ཏུ་ཁ་བརྡ་བྱེད་མཁན་ཡང་ཡོད་དེ། དེ་ལྟ་བུའི་རྫུན་རྒྱབ་རྫུན་གྱིས་བྱེད་པའི་བླུན་པོའི་བྱེད་ཐབས་དེར་བདག་ཞེ་མུག་བྱུང་། སྐབས་འདིར་བདག་གིས་དགོད་བྲོ་བའི་རིག་གཞུང་གི་ཐག་ཆོད་ཅིག་དྲན་བྱུང་སྟེ། ནམ་ཞིག་ལ་ཨ་མདོའི་ཟི་ལིང་གི་བོད་ཀྱི་གསོ་བ་རིག་པ་ཅི་ཡང་མི་ཤེས་པའི་དཔོན་པོ་ཞིག་གིས་བོད་ལུགས་སྨན་པ་སྐོར་ཞིག་བསྡུས་ནས། བོད་ཀྱི་གསོ་རིག་གི་ཁུངས་རྒྱ་གར་དང་རྒྱ་ནག་ལ་གཏུགས་ན། མི་རིགས་གཞན་ལ་གཏུགས་པ་ཡིན་པས། ངེས་པར་ཞང་ཞུང་ལ་གཏུགས་ན་ཅི་འདྲ་ཞེས་གྲོས་གཞི་ཞིག་བཏོན་པར་སྨན་པ་ཉུང་ཤས་ཤིག་གིས་གསོ་རིག་གི་ལོ་རྒྱུས་དོན་དངོས་ལ་བསྟུན་དགོས་ཞེས་བཤད་ཀྱང་། མཇུག་ཏུ་མི་རིགས་ཀྱི་ལ་རྒྱར་བསམ་ནས་དེ་ལྟར་ན་བཟང་ཞེས་ངོ་སོ་བསྟད་པས། བོད་ཀྱི་གསོ་རིག་གི་ཁུངས་བཟོ་བཅོས་བྱེད་པའི་འགོ་བརྩམས་པའི་ཚུལ་དེ་དྲན་བྱུང་། མི་རིགས་ཀྱི་ལ་རྒྱར་བསམ་ནས་ལོ་རྒྱུས་ལ་རྫུན་བཟོ་བྱེད་པ་འདི་ཅི་འདྲའི་ཡ་ང་ཨང་། འདི་ལྟ་བུའི་བོད་ཀྱི་ལོ་རྒྱུས་ལ་རྫུན་བཟོ་བྱེད་པའི་ཚོགས་འདུ་འདི་རིགས་གཟུར་གནས་པའི་མཁས་པ་ཞིག་གིས་གཏན་ནས་བྱེད་མི་སྲིད་ཀྱང་། དེང་སང་ཇེ་མང་དུ་འགྲོ་བཞིན་པ་འདིས་བསྐྱལ་ཡོང་བ་ནི་ལོ་རྒྱུས་ཀྱི་བདེན་པ་མ་ཡིན་པར་ལ་རྒྱ་རྫུན་མ་ཞིག་ཡིན་ལ། ལྷག་པར་མི་རབས་རྗེས་མ་མང་པོ་ཞིག་ལ་རྒྱའི་ནོར་འཁྲུལ་གྱི་གཡང་དུ་འཕེན་ངེས་རེད་སྙམ་བྱུང་། རིག་གནས་ཀྱི་རིན་ཐང་ནི་དེའི་ངོས་ནས་ཐོན་དགོས་པ་མ་གཏོགས་ལོ་རྒྱུས་རིང་བའི་ཕན་པ་ཏིལ་འབྲས་ཙམ་ཡང་མེད་པ་རེད། བོད་ཡིག་ནི་འབྱུང་ཤེས་པའི་ཡི་གེ་ཞིག་ཡིན་པས་དགུང་ལོའི་ཆ་ནས་ད་དུང་གཞོན་པ་ཞིག་ཡིན་ན་ཡང་། རིན་ཐང་གི་ཆ་ནས་འཛམ་གླིང་གི་ཡིག་རིགས་ཀུན་གྱི་རྩེ་མོར་སོན་འདུག་པ་འདིས་ང་ཚོར་ངོ་གནོང་དགོས་པ་ག་རེ་ཡོད་དམ། དེ་བཞིན་བོད་ཀྱི་གསོ་རིག་རྒྱུད་བཞི་ཡང་དགུང་ལོ་གཞོན་པ་དེ་ཡང་། རྒྱ་དཀར་ནག་སོགས་མཐའི་གསོ་རིག་གི་ཉིང་བཅུད་བསྡུས་པ་ལས། དེའི་སྔོན་ནས་ཡོད་ན་གཡུ་ཐོག་རྙིང་མ་རྐུན་མ་ལས་མཁས་པ་ཞིག་མིན་པར་འགྱུར་བས། གཡུ་ཐོག་གི་རྗེས་འབྲང་པ་དག་གི་ལ་རྒྱ་དེར་དགོད་བྲོ་བ་ཞིག་མ་ཡིན་ནམ། རིག་གནས་ཕོ་བྲང་འདིར་ཡང་བདག་གིས་གསོ་རིག་གི་ལོ་རྒྱུས་ཀྱི་ཆ་ནས་དེ་འདྲ་མཐོང་བྱུང་། ད་ལྟ་བོན་པོ་ཡིན་ན་ཞང་ཞུང་ལ་གཏུགས་པའི་སྲོལ་ཞིག་ཡོད་མོད། བོན་གྱི་ཆོས་ནི་བརྡ་རྙིང་ཞིག་ལས་ཞང་ཞུང་གི་བོན་པོ་ཡིན་ག་ལ་དགོས། བོད་རང་ས་ནས་བྱུང་བའི་དམར་མཆོད་ལ་དགའ་བའི་སྲིད་པའི་བོན་པོ་དེ་དག་དང་། ཞང་ཞུང་གི་བོན་པོ་གཉིས་གཏན་ནས་མི་འདྲ་ཞིང་། བོད་ཀྱི་བོན་པོའི་གསོ་རིག་དང་ཞང་ཞུང་གི་བོན་པོའི་གསོ་རིག་ཀྱང་གཏན་ནས་མི་འདྲ། ཏུན་ཧོང་གཏེར་ཡིག་གི་གསོ་རིག་ལས་དཔྱད་ཡིག་འདི་ནི་ཕྱག་དཔེ་དུའང་མེད་དེ། དཔྱད་ཡིག་ཐམས་ཅད་ལས་ཀྱང་བསྡུས་པའི་སྟེང་དུ་ཞང་ཞུང་གི་དཔྱད་ཕུག་པ་དང་སྦྱར་ཏེ་བཅོས་བྱས་པས། བོད་དང་ཞང་ཞུང་གི་གསོ་རིག་གཉིས་སོ་སོ་བ་ཡིན་པ་ཆེས་གསལ་ཏེ། བོད་ཀྱི་གསོ་རིག་དེ་ཞང་ཞུང་གི་གསོ་རིག་ཡིན་ན་བཙན་པོའི་རྒྱལ་སར་ཡང་མེད་པའི་རྒྱུ་མཚན་ཅི། འདི་ནི་བོན་པོ་ལ་ཞིབ་འཇུག་བྱེད་མཁན་དག་གིས་ངེས་པར་ཤེས་དགོས་པ་ཞིག་རེད། ངའི་སྐད་ཆ་འདིས་གཞན་འགའ་ཞིག་ལ་ཁོང་ཁྲོ་སློང་མོད། ང་ནི་རིག་གནས་ཀྱི་ལྟ་བ་ངོ་སོང་ལ་བརྗེ་མཁན་ཞིག་གཏན་ནས་མིན་པས། སྐད་ཆ་བདེན་པར་བདེན་ཐུབ་བཤད་པར་དགའ་བ་ལས། ལ་རྒྱའི་ཆེད་དུ་ལོ་རྒྱུས་བསུབ་མཁན་ཞིག་གཏན་ནས་མིན། ཕྱོགས་ལྷུང་གི་མེ་འབར་བ་སྐོར་ཞིག་གིས་ཨ་ལགས་ཚེ་ཏན་དང་རྗེ་མི་དགེ་བསམ་གཏན། ད་དུང་དེའི་གྲས་ལ་ང་བཞག་ནས་ཕྱོགས་ལྷུང་མཁན་ཞེས་སྨོད་ཀྱང་། ཇི་ལྟར་སྡིགས་མཁན་མང་ན་དེ་ལྟར་བཤད་ངེས་ཡིན་ཏེ། ལོ་རྒྱུས་ཀྱི་བདེན་པ་ནི་སྡིགས་མོས་འགོག་ཐུབ་པ་ཞིག་ག་ལ་ཡིན། རིག་གནས་འགྲེམས་སྟོན་ཁང་འདིས་བདེན་རྫུན་ཞེས་པའི་འགྲེམས་སྟོན་དེ་ལ་དགའ་སྐྱོ་ཟུང་འབྲེལ་གྱིས་བལྟས་རྗེས། དེར་ཡོད་པའི་བོད་ཁྱི་འཚོང་བའི་ར་བ་ཞིག་ཡོད་པ་དེར་སོང་། འདིར་བོད་ས་གནས་སོ་སོ་ནས་ཁྱེར་ཡོང་བའི་བོད་ཁྱི་དག་ལྕགས་དྲིལ་བཅུག་ནས་ཡོད་ཅིང་། དེ་དག་གིས་ངེད་ཅག་མཐོང་རྗེས་ཞེ་སྡང་དྲག་པོས་ཟུག་བྱུང་། བོད་ཀྱི་རིག་གནས་ཕོ་བྲང་དང་ཁྱི་ཚོང་ར་བ་གཅིག་ཏུ་ཡོད་པ་འདིས་བདག་ལ་སྐྱོ་བ་ཞིག་ངང་གིས་སྐྱེས་བྱུང་ལ། འཇིགས་དངངས་ཤིག་ཀྱང་ངང་གིས་སྐྱེས་བྱུང་། བདག་གི་སེམས་པ་སྟོང་ལྷང་ངེར་གྱུར་སོང་། སེམས་པ་སྟོང་ལྷང་ངེར། བོད་ཁྱི་འདི་དག་གི་ངོ་གདོང་ལ་ལྟ་དུས། ཞེ་སྡང་གི་མིག་རྩ་དམར་པོར་གྱུར་ཅིང་བདག་ཅག་ལ་དགྲར་འཛིན་གྱིན་འདུག། བོད་ཁྱི་ལས་ངན་འདི་དག་གིས་ད་དུང་ཞེ་སྡང་གིས་ངེད་ཅག་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་བའི་ཁུར་དུ་འཛིན་པའི་བདག་ཅག་ལ་ཟུག་ཅིང་། རང་ཉིད་འཚོང་མཁན་ལ་རྔ་མ་གཡུག་པ་འདིས་དེ་བས་ཀྱང་བདག་སེམས་སྐྱ་མོ་ཐང་ལ་ལྷུང་བ་བཞིན་གྲང་ཤུར་གྱུར་སོང་། དེ་བས་བདག་སྔོན་ནས་འགྲོ་འདོད་པའི་བོད་ཀྱི་ཆབ་སྲིད་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཚང་ལ་འགྲོ་རྒྱུ་ཡང་བརྗེད་སོང་།